འཚམས་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་གཟའ་ཉི་མ་ལ་ང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཉོ་ཡ་སྐོར་ལ་ཨ་ནི་མར་གསལ་བཤད་གནང་གི་རེད། གསལ་བཤད་གནང་མཁན་ང་རང་ཚོ་དཀོན་མཆོག་བསྟན་འཛིན། ཨ་ནི་ཁོང་ད་བོད་རིགས་སྤྱི་མཐུན་ཚོགས་པ་གི་ཕྱག་ལས་ལོ་མང་རིང་ལ་གནང་ཚར་ནས། ཨ་ནི་ད་ལྟ་ས་གནས་ཚོགས་ཁང་གི་ཉོ་མཁན་གྱི་དེ་ནི་དེ་ནང་ནས་ཡང་ཚོགས་གཙོ་འདྲ་བོ་བྱས་ནས་ཨ་ནི་འགན་ཁུར་ནས་བསྡད་ཡོད་རེད། དེ་བས་དུས་ཨ་ནི་ཁོང་གིས་དེ་རིང་དེ་ལ་མར་ཁ་སང་གི་གཟའ་སྤེན་པ་དང་དེ་རིང་གི་གཟའ་ཉི་མ་ཉི་མ་གཉིས་རིང་དེ་ལ་ཨ་ནི་ཞལ་འདེབས་ག་ཚད་ཙམ་མི་ག་ཚད་ཙམ་སླེབས་ཡོད་མེད་དང་། ཨ་ནི་ད་ག་ནང་བཞིན་གྱི་ཞལ་འདེབས་རྒྱག་སྟངས་རེད། ཨ་ནི་དེ་སྐོར་ལ་མར་ཚོགས་པ་དང་དེ་ལ་མུ་མཐུད་ནས་མར་གསལ་བཤད་གནང་གི་རེད། ཨ་ནི་དེ་མུ་མཐུད་ནས་མར་གསན་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཁོང་གི་དེ་གི་དེ་གསལ་བཤད་མ་བཞག་གོང་ལ་རྣམ་པ་ལྷན་རྒྱས་ཚོ་ང་གི་ངོས་ལ་ཨ་ནི་འབོད་སྐུལ་ཅིག་ཞུ་ཡ་འདུག་སྐུ་མཁྱེན་འདི་གི་བརྙན་ཐུང་དེ་ཕར་ཚུར་བརྒྱུད་སྐུར་མང་ཙམ་གནང་རོགས་གྱིས། རྒྱུ་མཚན་ག་རེ་ཟེར་ན་མི་མང་པོ་ཅིག་ལ་ཨ་ནི་ག་ཟེར་ན་ཚོགས་པ་ལ་འབྲེལ་བ་བྱེད་ཡ་དང་ཨ་ནི་པེ་ཤག་གང་སྤྲད་དགོས་པའི་རྒྱུ་མཚན་འདྲ་བོ་ད་ལྟ་ཐུག་མང་པོ་སྐོར་ལ་ཧ་གོ་ཡོད་ནོ། དེ་ལ་མར་གསལ་བཤད་ཁོང་གི་གནང་རྒྱུ་དེ་ཕར་ཚུར་བརྒྱུད་སྐུར་མང་པོ་བཏང་བ་ཡིན་ན་ཨ་ནི་མི་མང་པོ་ཅིག་གོ་རྟོགས་སད་པ་དང་ཨ་ནི་ཚོགས་པ་ལ་ཕན་ཐོགས་ས་རེད། དེ་འདྲ་ཡིན་ཙང་བརྒྱུད་སྐུར་མང་ཙམ་ཅིག་གནང་རོགས་གྱིས་ཞུ་ཡ་ཡིན། ག་རེ་ཟེར་ན་དེ་ལ་གསར་པ་ཕོག་མཁན་མང་པོ་ཅིག་ཡོད་རེད། དེ་ཚོ་གི་ཧ་གོ་འགྲོ་གི་རེད། དེ་འདྲ་ཡིན་ཙང་ཨ་ནི་བརྒྱུད་སྐུར་མང་ཙམ་མང་ཙམ་མང་པོ་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དེ་དྲན་པ་རྩ་བ་རེ་མ་བརྗེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ཁོང་གིས་མར་གསུང་བཤད་གནང་བ་དེ་ལ་མུ་མཐུད་ནས་མར་གསན་རོགས་གནང་རོགས་གྱིས་ཞུ་ཡ་ཡིན། ལགས་སོ། ལགས་སོ། ད་ཀོ་ལོ་ར་ཌོ་གི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་ནི་ཁ་སང་བདུན་ཕྲག་ནང་ལ་ཐེངས་མ་གཅིག་དེ་འདྲ་ཞིག་ཞུ་ཚར་ཡིན། ཨ་ནི་དེའི་སྐབས་ལ་ཨ་ནི་བདུན་ཕྲག་རྗེས་མ་གི་གཟའ་སྤེན་པ་དང་ཉི་མ་སྐོར་ལ་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་སྤྱི་ཁང་ཉོ་ཡ་དེའི་སྐོར་ལ། དེ་ནས་འདི་གི་ཁ་སང་གཟའ་སྤེན་པ་གི་ཆུ་ཚོད་དང་པོ་ནས་གསུམ་དུ་བྱས། དེ་རིང་གཟའ་ཉི་མ་གི་ཆུ་ཚོད་དང་པོ་ནས་བཞི་པ་ལ་ཨ་ནི་དཔལ་འབྱོར་བསྡུ་རུབ་བྱེད་ཡ་དེའི་སྐོར་ལ་ཡིན། ཨ་ནི་ད་ད་ལྟ་དཔལ་འབྱོར་བསྡུ་རུབ་བྱེད་ཡ་དེ་ད་དེ་རིང་གི་གཟའ་ཉི་མ་གི་གྲུབ་འབྲས་འདྲ་པོ་དེ། འོ་རྣམ་པ་ཚོར་ཅིག་ཞུས་ན་ཡག་པོ་ཡོད་ས་རེད་བསམ་ཡ་འདྲ་པོ་ཞིག་འདུག་ཟེར་ཞུ་ཡ་ཡིན། དེ་ནས་ད་100%ལས་ཆ་ཚང་འདྲ་པོ་ཅིག་ད་དེ་ནི་ཀམ་པུ་ཊར་ནང་ལ་ཡར་བཅུག་ལས་བྱེད་དུས་ཤི་རེ་100%འདྲ་པོ་ཅིག་ད་ཆགས་མ་སོང་། དེ་ཡིན་ན་ཡང་ད་95%ཙམ་ཅིག་ད་ང་རང་གིས་དེ་འདྲ་ཞིག་ལས་ཧ་གོ་བའི་ཐོག་ནས་ཨ་ནི་ཁྱེད་རྣམ་པར་ཅིག་མར་ཞུ་ན་བསམ་ཡ་འདྲ་པོ་བྱུང་སོང་། དེ་ནས་ད་ལྟ་ཁྱེད་རྣམ་པ་ཞུ་ཡ་ལ་དེ་རིང་གི་གྲུབ་འབྲས་དེ། ད་དེ་རིང་ཟེར་ན་འགྲིག་ཁ་སང་དང་དེ་རིང་གཉིས་ཀྱི་གྲུབ་འབྲས་འདྲ་པོ་དེ། སྤྱི་ཁང་གི་ཉོ་ཡ་ཆེད་དུ་ཨ་ནི་3600སྤྲད་མཁན་དེ། ཚོགས་མི་37ཙམ་ཅིག་དེ་འདྲ་ཞིག་སླེབས་སོང་ཟེར་ཞུ་དུས། དེ་ནས་འོ་སླེབས་མཁན་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་ནས་དེ་མ་ཡིན་པའི་གི་ད་ང་ཚོ་གི་སིཌ་མ་ནི་ཟེར་ཡ་ཅིག་ཨ་ནི་གང་ལྟར་ཀོ་ལོ་ར་ཌོ་གི་འདི་ལ་གནས་སྤོ་ཚར་ནས་བཟུང་སྟེ་སྒོར་མོ་500ཞིག་ཕུལ་ཡ་ཞིག་སྔོན་མ་ཅིག་ཆགས་ཀྱི་ཅིག་ཡོད་རེད་ཞུ་དུས། དེ་ནི་སྒོར་མོ་500ཕུལ་མཁན་དེ་ཕལ་ཆེར་ཚོགས་མི་10ཡས་མས་དེ་འདྲ་ཞིག་སླེབས་སོང་ཟེར་ཞུ་ཡ་ཡིན། དེ་ནི་དམིགས་བསལ་དུ་འདིའི་ནང་ལ་ཞུ་ཡ་དེ་དེ་ནི་སོ་སོ་གི་ག་ལ་སྒོར་སྒོར་ཅིག་དངོས་གནས་ཧང་སང་ཡ་འདྲ་པོ་ཅིག་དང་སོ་སོ་གི་དངོས་གནས་ཅིག་ག་ལ་སྒོར་སེམས་པ་འགྱུར་ལྡོག་འགྲོ་ཡ་ཅིག་ག་རེ་བྱུང་སོང་ལབ་ན། ཚོགས་མི་ཁ་ཤས་ཅིག་སླེབས་སོང་། དེ་ནས་དགོང་དག་ང་3600འདུག་དེ་འདྲ་ཞིག་ལ་ལས་ཀ་རེད་ནང་མི་རེད། འདི་ལས་སླེབས་ཡ་ཞེ་དྲག་དེ་འདྲ་ཅིག་འགྲོ་མེད། དེ་ཡིན་ན་ཡང་ད་ཁྱེད་རྣམ་པ་གི་སེམས་ཤུགས་ཨ་ནི་ང་ཚོ་མ་འོངས་པའི་གི་སྤུ་གུ་ནང་གི་ཆེད་དུ་ཁྱེད་རྣམ་པ་དཀའ་ངལ་འོ་བརྒྱལ་མང་པོ་ཞིག་བྱེད་ཀྱི་འདུག་ཟེར་ཞུ་དུས། སོ་སོ་ངོས་ནས་ཞལ་འདེབས་ཌོ་ལར་1500ཡོད་ཟེར་ཡ་འདྲ། 1000ཡོད་ཟེར་ཡ་འདྲ། 500ཡོད་ཟེར་ཡ་འདྲ། དེ་འདྲ་ཅིག་ཁ་སང་དེ་རིང་གཉིས་ཚོགས་མི་མི་ཉུང་བ་ཅིག་སླེབས་སོང་། དེ་འདྲ་ཡིན་ན་ང་རང་དཔེ་དགའ་པོ་བྱུང་སོང་། དངོས་གནས་ད་ག་ལ་སྒོར་སྒོར་སོ་སོ་གི་ད་མང་ཉུང་ལ་མ་བལྟས་པའི་གི་ད་དངོས་གནས་ཀྱི་མ་འོངས་པའི་གི་སྤུ་གུ་ནང་གི་ད་མ་རྩ་འདྲ་ཅིག་ཟེར་ན་ཆོག་འདུག་དེའི་ཆེད་དུ་ཅིག་སོ་སོ་གི་སེམས་ཁུར་ལྷག་བསམ་རང་གི་ཅིག་ང་ཚོ་ཚ་ལ་ཡོང་ལས་ཨ་ནི་སྐད་ཆ་གར་ཁ་ཐུག་བཤད་ལ་དེ་འདྲ་ཞིག་བཤད་ཡོང་དུས་ཅིག་སེམས་པ་ནང་དངོས་གནས་ཚོར་བ་མ་འདྲ་ཞིག་བཤད་སོང་ཟེར་ལ། འོ་ད་དེ་དེ་རིགས་ཅིག་ཞུ་འདོད་བྱུང་སོང་། དེ་ནས་སྤྱིར་བཏང་ང་ཚོ་གི་ད་ཚོགས་མི་ནང་མི་བརྒྱ་གི་3600དེ་སྤྲད་ན། ཨ་ནི་ད་ང་ཚོ་གི་སྤྱི་ཁང་དེ་ རིན་པ་མེད་པའི་ད་ལྟ་བུ་ལོན་མ་དགོས་པའི་ཐོག་ནས་ཨ་ནི་ད་ཉོ་ཐུབ་ཀྱི་འདུག་ཟེར་ལ་ད་ཞུ་ཡ་དེ་དེ་རེད། དེ་ལྟ་ཡིན་ན་ཡང་3600་སྤྲད་མ་ཐུབ་པ་ཡིན་ན་ཨ་ནི་ག་ལ་གོར་གོ་ཅི་ཁྱོད་རང་འགན་མེད་ཟིན་འདྲ་ཞིག་ཁྱོད་རང་དེ་དང་འབྲེལ་མེད་ཟིན་འདྲ་ཞིག་ཆགས་ཀྱི་ཡོད་རེད་པས་ཟེར་ན་རྩ་ནས་ཆགས་ཀྱི་ཡོད་མ་རེད། དེ་ད་ང་ཚོ་གི་ག་ལ་གོར་གོ་སྔོན་མ་ང་འདྲ་ཞིག་ན་སྔོན་མ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ནང་ལས་ཨ་ནི་ང་ཚོ་ཕྱི་ལོགས་སླེབས་ཚར་ཡ་ནང་ལས། ཨ་ནི་བོད་མི་ས་ཡ་དྲུག་གི་འགན་ཅིག་ང་ཚོ་ཕྲག་པ་སྒང་ལ་ཡོད་རེད་ཟེར་ཅིག་བཀའ་སློབ་ཅིག་གསུངས་ཡོད་རེད། ང་དེ་བཀའ་སློབ་དེ་ང་དེ་དུས་ག་རེ་འགྱུར་ལྡོག་གཏོང་སྲིད་ཟེར་ན། ད་ང་རང་གི་འཇོན་ཚད་དཔག་ཚད་དངོས་གནས་བོད་མི་ས་ཡ་དྲུག་སྐུ་ཚབ་དེ་ད་ང་རང་གི་ང་རང་འགན་ཁུར་ལེན་ཅིག་ས་གནས་ས་ཐོག་ལ་ཞབས་ཕྱི་ཞུ་སོང་ཡང་གི་ང་རང་གི་ཅིག་སེམས་ནང་ལ་སྤོབས་པ་དང་ཅིག་ཁས་ལེན་དམ་བཅའ་བྱས་ཡ་འདྲ་པོ་ཅིག་སེམས་ནང་དེ་འདྲ་བྱས་ཡིན་ཞིག་དུས་ད་ལྟ་ང་རང་འདྲ་ཞིག་ན་ད་ག་རང་གི་ལ་ད་ཅི་ཟེར་དགོས་རེད། འགན་ཡོད་པའི་ཐོག་ནས་ཞུ་ཡིན། དེའི་སྐབས་ལ་སོ་སོ་འདྲ་པོ་ཞིག་ན་བཟའ་ཟླ་ཡོད་མ་རེད། སྤུ་གུ་ཡོད་མ་རེད། དེ་ལྟ་ཡིན་ན་ཡང་ཅིག་སོ་སོ་གི་བོད་པ་ཅིག་ཡིན་པའི་ཆ་ནས་འགན་ཅིག་ཡོད་ས་རེད་བསམ་ལ་བོད་པའི་སྤྱི་ཚོགས་ནང་དེ་འདྲ་ཞབས་ཕྱི་ཞུ་བ་འགོ་བཙུགས་པ་ཡིན། ཞེས་དུས་དེ་ནས་རྣམ་པ་ཚོ་ཡིན་ན་ད་ག་རང་གནང་དགོས་རེད་བསམ་གྱི་འདུག་ཨ་ནི་ད་ལྟ་ང་ལས་ད་ལྟ་ཡང་ན་སྤུ་གུ་ཆེན་པོ་ཆགས་སོང་ལབ་ཡ་འདྲ་ཅིག་དང་ཡང་ན་ད་ལྟ་སྤུ་གུ་མེད་ལབ་ཡ་འདྲ་ཅིག་ཡིན་ན་བསམ་ཡ་འདྲ་པོ་ད་འདྲ་མི་འདྲ་བསམ་གྱི་རེད། དེ་ཡིན་ན་ཡང་ད་སོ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 ་འགན་ཁུར་ལ་ས་གནས་ས་ཐོག་ལས་ད་གང་ལྟར་སོ་སོ་གི་འཇོན་ཚད་དཔག་ཚད་ག་རེ་ཡོད་ན་ཞབས་ཕྱི་ཞུ་བ་ཡིན་ན། ཨ་ནི་ངས་ནས་དེ་ཡང་བོད་མི་ས་ཡ་དྲུག་གི་ཞབས་ཕྱི་དེ་རེད་བསམ་གྱི་ཡོད། རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་ཞུ་ཡ་དེ་ཡང་དེ་རེད་བསམ་གྱི་ཡོད། ཨ་ནི་ང་ཚོ་ད་ལྟ་འདྲ་བྱས་ན་ད་སྤུ་གུ་མང་པོ་རེད། ད་ཅིག་དེ་ནང་ཆོས་དང་རིག་གཞུང་བདག་པོ་བྱེད་མི་བྱེད་ཟེར་ཡ་དེ་ད་མ་འོངས་པའི་གི་ད་མ་རྩ་འདྲ་བོ་དེ་ང་ཚོ་སྤུ་གུ་ནང་ཆགས་བསྡད་ཡོད་རེད་ཞུ་དུས། ཨ་ནི་དེའི་གི་ཐོག་ལས་སོ་སོ་གི་ལྷག་བསམ་རྣམ་དག་ཐོག་ལས་ཅིག་ཞབས་ཕྱི་ཞུ་ཐུབ་ན་ཡག་པོ་འདུག་ཟེར་ལ་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ཀོ་ལོ་ར་ཌོ་ལས་ད་མི་མང་པ་ར་གང་མ་གཏོགས་ཡོད་མ་རེད། དེའི་ནང་ལས་དཔལ་འབྱོར་ཡོད་མཁན་སུ་ཡོད། དཔལ་འབྱོར་མེད་མཁན་སུ་ཡིན། ལས་ཀ་ག་འདྲས་ཡོད་གང་འདྲས་ཡོད། ད་གང་ལྟར་ང་ཚོ་ཕར་ངོ་ཤེས་ཀྱི་རེད། ཚུར་ངོ་ཤེས་ཀྱི་རེད། ཨ་ནི་དམིགས་བསལ་དུ་ད་ང་ཚོ་གི་ཉི་མ་རེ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 ་གི་ཚོགས་པ་གི་ཨི་མེལ་ཞིག་མར་ཁྱེད་རྣམ་པ་ལ་གཏོང་གི་ཡོད་རེད། བདུན་ཕྲག་བདུན་ཕྲག་ཞིག་ལ། དེའི་ནང་ལས་ད་སོ་སོ་འདྲ་པོ་བྱས་ན་ཅིག་མཐོང་འོང་དུས་སོ་སོ་གི་མིང་དེ་དེའི་ནང་ཡོད་མ་རེད། ད་དེ་ག་འདྲ་ཡིན་ན་གང་འདྲ་ཡིན་ན་སོ་སོ་གི་འགན་ཅིག་འཁུར་གི་འདུག་མི་འདུག་བསམ་ལ། ད་དེ་དངོས་གནས་སོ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 ་གི་ལག་པ་དེ་གྲོང་སྐོར་གི་བཞག་ལས་བསམ་བློ་ཞིག་གཏོང་དགོས་ཡ་ཅིག་དཔེ་གལ་ཆེན་པོ་རང་ཞིག་འདུག་བསམ་གི་འདུག་ད་དེ་ཅིག་སོ་སོ་གི་ག་ལ་དགོས་བསམ་ཚུལ་ཙམ་ཡིན་ན་མ་གཏོགས་ཡང་ཁྱེད་རྣམ་པ་གི་ཡང་ཤེས་འཇོན་འདྲ་དེ་འདྲ་མེད་ཟེར་ལ་ཡོད། ད་དེ་སོ་སོ་གི་བསམ་ཚུལ་རང་གི་ཐོག་ལ་ཅིག་མ་ད་དེ་རིང་དེ་ཞུ་གི་ཡོད། ཞུ་དུས་ད་འདིའི་ནང་ལ་གཙོ་ཆེ་ཤོས་དེ་ག་རེ་ཞུ་ཡ་ཡིན་ཟེར་ན། ད་རྗེས་མ་གི་གཟའ་སྤེན་པ་ཆུ་ཚོད་དང་པོ་ནས་གསུམ་དང་ཕྱེད་ཀ་བར་ལ་ཨ་ནི་ང་ཚོ་སྤྱི་ཁང་ཉོ་ས་གི་ས་ཆ་དེ་རང་འཇགས་ལ་ཨ་ནི་པེ་ཤག་བསྡུ་རུབ་བྱེད་ཀྱི་ཡོད་ཟེར་ལ་འོ་ཅིག་དེ་ཞུ་ཡ་ཡིན། ཨ་ནི་གཟའ་ཉི་མ་ལ་ང་ཚོ་གཟའ་མཇུག་སློབ་གྲྭ་འཚོགས་ས་གི་པཱརྐ་དེའི་ནང་ལ་དེ་རིང་འཚོགས་ས་ད་ག་རང་ལ་ཨ་ནི་ཆུ་ཚོད་ཕལ་ཆེར་12ནས་སློབ་གྲྭ་མེད་ན་ཕལ་ཆེར་12ནས་2པ་ཚད་ནང་མ་གཏོགས་ཕལ་ཆེར་དེའི་དུས་ཚོད་དེ་ཆུ་ཚོད་དང་པོ་ནས་བཞི་པ་ཞིག་ཏུ་ཡུན་རིང་འགྲོ་གི་འདུག་ཕལ་ཆེར་བདུན་ཕྲག་རྗེས་མ་སློབ་གྲྭ་ཡོད་ས་མ་རེད་ཞུ་དུས། ཨ་ནི་ད་ང་ཚོ་གང་ལྟར་བདུན་ཕྲག་རྗེས་མ་གི་གཟའ་སྤེན་པ་ཉི་མ་དེ་ད་གང་ལྟར་ས་གནས་ས་ཐོག་གི་བོད་རིགས་སྤུན་ཟླ་ཚོ་གིས་ཨ་ནི་སྤྱི་ཁང་དེ་བུ་ལོན་མེད་པའི་ཐོག་ནས་ཉོ་གི་ཡིན། ཨ་ནི་ཡང་ན་བུ་ལོན་བཞག་ལ་ཉོ་གི་ཡིན། ཨ་ནི་ད་ལྟ་སྐྱབས་མགོན་གོང་མ་རིན་པོ་ཆེ་མ་ཕེབས་པའི་སྔོན་དུ་ལྡེ་མིག་དེ་ལག་པ་ནང་རག་ཡ་བྱེད་ཀྱི་ཡིན་བྱེད་ཀྱི་མེད་ཟེར་ཡ་དེ་ད་དངོས་གནས་ད་ལྟ་འདི་ནང་ལ་པེ་ཤག་མ་ཕུལ་ནས་ཞལ་འདེབས་མ་བརྒྱབ་ནས་ཁ་སང་དང་དེ་རིང་གཉིས་བཅའ་མ་གཏོང་ནས་དེ་ནང་ལ་རག་ལས་ཀྱི་རེད་བསམ་གྱི་འདུག་ཟེར་ལ་ད་ལྟའི་གསལ་པོ་གསལ་རྐྱང་ཞུ་ཡ་ཡིན། ད་ང་རང་འདྲ་པོ་བྱས་ན་ད་ཅི་ད་དེ་བསྡད་ཡོང་གི་རེད། དེ་བསྡད་ཡོང་གི་རེད། དེ་དཔལ་འབྱོར་གནས་སྟངས་ཅི་ས་ལ་འགྲོ་ཐོག་ལ་ཡག་པོ་ཡོད་རེད་བསམ་མཁན་དེ་འདྲ་ལས་མ་ཕེབས་ཟིག་མི་ཉུང་བ་ཞིག་འདུག་ཞུ་དུས་དེ་ནི་ད་འདི་བདུན་ཕྲག་འདི་ཕྱག་ལས་རེད། ད་ཅི་མཛད་རིམ་གཞན་པ་དེའི་ཐོག་ལ་ཡིན་སྲིད་ཀྱི་རེད་ཞུ་དུས། ཨ་ནི་ད་རེས་རྗེས་མའི་གི་འདི་གི་གཟའ་སྤེན་པ་ཉི་མ་དེ་ངེས་པར་དུ་དེ་ནི་ཕེབས་ཐུབ་པ་བྱེད་རོགས་གྱིས། ཨ་ནི་3600 3600ལབ་འདོད་ཡ་དེ་ད་སྤྲད་ཐུབ་ན་ད་དེ་ཡག་ཤོས་རེད། ང་ཚོ་གི་ད་རོགས་རྩིས་གི་ད་གདང་འདྲ་པོ་བརྗོད་འདུག་དུད་ཚང་བརྒྱ་གི་3600སྤྲད་ན་ཡག་པོ་འདུག་ཟེར་དེ་གི་སྤྱི་ཁང་ཉོ་ཐུབ་གི་འདུག་ལབ་གི་ཡོད་རེད་མ་གཏོགས། ཅི་ཡིན་ཅི་མ་ཡིན་3600གནང་མ་འདོད་ན་ཡང་ད་ཅི་སོ་སོ་གི་འཇོན་ཚད་དཔག་ཚད་ཐོག་ལས་ སྒོར་མོ་10ཅིག་མ་གཏོགས་མེད་ནའང་ཅིག་ད་འདི་གི་གཟའ་སྤེན་པ་ཉི་མ་དེ་ལ་ཅིག་ཁྱེད་རྣམ་པ་ཚོས་ཅིག་བཅར་ནས་ད་ང་རང་གི་རོགས་པ་ཐུབ་ཡ་དེ་འགན་འདྲ་པོ་དེ་འདི་ཡིན་ཟེར་ལ་ཅིག་ཕེབས་ན་དཔེ་ཡག་པོ་འདུག་བསམ་གི་འདུག་ད་ང་རང་འདྲ་པོ་བྱས་ན་ངས་ནས་རྒས་ཐོང་འདྲ་བྱས་ན་ད་ལོ་9དང་ཕྱེད་ལ་འགན་ཨོ་ཚད་ཅིག་དཀའ་ལས་རྒྱག་ཡ་རེད། འགན་འཁུར་ཡ་རེད་བྱས་ཡོད་བསམ་ཡ་ཞིག་འདུག་ཞིག་འདུག་ཨ་ནི་དཔལ་འབྱོར་མང་ཉུང་ལ་མ་བལྟས་པ་ཅིག་བཅར་ཐུབ་སོང་པ་ཡིན་ན་ང་རང་སྒེར་འདྲ་པོ་བྱས་ན་ངས་ནས་སེམས་དཔེ་དགའ་ས་རེད། དེ་མ་ཡིན་པའི་གི་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་རྒྱུན་ལས་ཨ་ནི་འདི་གི་གཟའ་སྤེན་པ་ཉི་མ་ལ་ཕྱག་རོགས་གནང་ལ་ཡོད་རེད། བདུན་ཕྲག་རྗེས་མ་ལ་ཡོད་རེད། ཨ་ནི་ས་ཁོངས་ཚོགས་ཆུང་གི་ཚོགས་མི་ཡོད་རེད་ཞིག་འདུག་དེ་ཚང་མ་གི་མདུན་ལ་ཅིག་ངས་ནས་གལ་ཆེན་དོན་ཆེན་ཡིན་པ་ཅིག་གི་རྣམ་པ་ཅིག་བསྟན་ལ་ཅིག་ཕེབས་འོ་ན་དཔེ་མི་སྲིད་ཡག་པོ་འདུག་ཟེར་ལ་འོ་ད་དེ་འབོད་སྐུལ་གི་ཚུལ་དུ་ཞུ་ཡ་ཡིན། དེ་ནས་ད་རྗེས་མའི་གི་གཟའ་ཉི་མ་གི་རྒྱབ་ལོགས་ལ་ནི་ད་ང་ཚོ་གི་སྤྱི་ཁང་དེ་ཉོ་ཐུབ་མི་འདུག་ག་འདྲ་བྱེད་དགོས་འདུག་བུ་ལོན་ལེན་འདུག་མི་འདུག་ཟེར་ཏེ་ད་དེ་གི་ཆགས་འོང་གི་འདུག་ད་ང་རང་གི་གཙོ་ཆེ་ཤོས་ཤུགས་རྒྱག་ཡ་དེ་ད་ང་ཚོ་བུ་ལོན་འདྲ་པོ་ཞིག་ལེན་ཡོང་ན་བུ་ལོན་དེ་ད་གང་ལྟར་སྤྱི་ཁང་དེ་ཉོ་ཐུབ་ཡ་ཅིག་བུ་ལོན་ཅིག་ལེན་ཐུབ་ཀྱི་ཡོད་རེད་དེ། ད་ང་ཚོ་སྤྱི་ཁང་དེ་ཉོ་ཚར་ནས་ཨ་ནི་ང་ཚོ་ས་ཁོངས་ཚོགས་ཆུང་དེ་ཚོགས་མི་དེ་དགོངས་པ་ཞུ་ཡ་དེ་ད་སྔོན་མ་ང་ཚོ་ལོ་9གི་ཐོག་ཤེལ་གྱི་སྔོན་ནས་མི་མང་སྔོན་ལ་དམ་བཅའ་བཞག་བཞག་ཡ་ཅིག་ཡོད་རེད་ཞུ་དུས་དེ་ནི་ང་ཚོ་ཡིན་གཅིག་མིན་གཉིས་དེ་ནི་མིན་རྩ་དགོངས་ཞུ་དགོས་ཀྱི་ཡོད་རེད། དེ་ནི་དེ་ཞུ་ཚར་དུས་ཨ་ནི་ང་ཚོ་གི་འབུམ་གཅིག་གཉིས་གསུམ་ག་ཚད་བུ་ལོན་ལེན་དགོས་ཐུབ་པ་ཡིན་ན་ཨ་ནི་ད་དེ་རྒྱུན་ལས་དེ་སྐབས་དེ་ཤེས། ཨ་ནི་དེ་གི་མོར་གེ་ཇི་དེ་ཟླ་བ་ཟླ་བ་ཅིག་སྤྲད་ཐུབ་ཀྱི་ཡོད་རེད་མ་རེད། རྙོག་དྲ་ག་འདྲས་ཆགས་གང་འདྲས་ཆགས་ད་ས་གནས་མང་པོ་ཅིག་རྣམ་པ་ཚོ་ཧ་གོ་གི་ཡོད་རེད་ཞུ་དུས། ཨ་ནི་ད་དེའི་སྐབས་ལ་རྙོག་དྲ་དེ་ད་མི་ཡོང་བའི་ཆེད་དུ་ད་ང་རང་གི་གཙོ་ཆེ་ཡ་མི་མང་ལ་འབོད་སྐུལ་ཞུ་དཀའ་ལས་རྒྱག་ཡ་འདྲ་པོ་དེ་ཡིན། ཨ་ནི་ད་ལྟ་དུ་ད་ཕལ་ཆེར་ནང་བཞུགས་དུས་དང་ང་དང་འབྲེལ་བ་མི་འདུག་འདྲ་ཅིག་བསམ་གི་རེད། བསམ་སྲིད་ཀྱི་རེད་དེ། ཡིན་ན་ཡང་། ད་དེ་ཁང་པ་དེ་བུ་ལོན་ཐོག་ལ་བཞག་མ་འོངས་པ་ལ། ཟླ་བ་ཟླ་བ་ཞིག་མོར་གེ་ཇི་སྤྲད་མི་ཐུབ་པའི་སྐབས་དེ་ཁྱོད་རང་རྒྱུན་ལས་ཡིན་སྲིད་ཀྱི་རེད། དེའི་སྐབས་ལ་ག་ལ་ན་ང་ཚོ་ཀོ་ལོ་ར་ཌོ་གི་རྒྱུན་ལས་དེ་མི་ཚང་ཚང་མ་ནས་སྐོར་ར་རྒྱག་འགྲོ་གི་ཡོད་ཨ་ཞུ་དུས། དཀའ་ངལ་འཕྲད་པའི་སྐབས་དེ་ཁྱོད་རང་རྒྱུན་ལས་ཡིན་མི་སྲིད་པ་ཆགས་མི་སྲིད་པ་ཙམ་མ་རེད་ཞུ་དུས། ད་གང་ལྟར་དེ་ནང་ལ་མ་བལྟས་པ་ཅིག་ལས་དེ་ད་རེས་ཚང་མ་གི་ཤུགས་རྒྱག་ནས་ཨ་ནི་ང་ཚོ་གི་སྤྱི་ཁང་དེ་ཁོ་རང་དངུལ་རང་སྤྲད་ལ་ཉོ་ཐུབ་ཡག་གི་ད་རེ་ཡ་རྒྱག་ཡ་དང་ཆ་གི་དགོས་ཡ་དང་ཕུགས་བསམ་རིང་པོ་ཅིག་བསམ་བློ་གཏོང་ལས་ཨ་ནི་ངས་ང་འདི་མི་མང་དུ་ལོངས་ལས་ཨ་ནི་འབོད་སྐུལ་ཞུ་ཡ་རེད། ཨ་ནི་ངས་འབོད་སྐུལ་ཞུ་ཡ་དེ་ང་རང་ཙམ་མ་ཡིན་པའི་གི་ས་ཁོངས་ཚོགས་ཆུང་གི་རྒྱུན་ལས་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཧ་གོ་བའི་ཐོག་ནས་དོན་རྟོགས་པའི་ཐོག་ནས་ཨ་ནི་འོ་ད་ཁོང་རྣམ་པ་ཚང་མ་གི་སྐུ་ཚབ་ཟེར་ན་འགྲིག་འདུག་མ་འོངས་པའི་གི་ད་སེམས་རྩ་སྤུ་གུ་ནང་གི་ཆེད་དུ་ཟེར་ནའང་འགྲིག་འདུག་ད་གང་ལྟར་ཚང་མ་གི་སྐུ་ཚབ་ཞིག་ལ་ཁྱེད་རྣམ་པ་ལ་ཨ་ནི་ངས་དེ་འདྲ་ཞིག་འབོད་སྐུལ་ཞུ་འདུག་ཡོད་རེད་མ་གཏོགས་ཡང་ང་ཅིག་འདི་ཁ་བདེ་བདེ་མགོ་བདེ་བདེ་ཞིག་ལ་ཞུ་རྒྱུ་ཡིན་མིན་དེ་རྣམ་པ་ཚོ་གི་མཁྱེན་གྱི་རེད་ལ། དེ་ང་རང་གི་འོ་དེ་འདི་ནང་བཤད་དགོས་ཡ་ཞུ་དགོས་ཡ་དམིགས་བསལ་དེ་འདྲ་ག་གེ་མེད་ཟེར་ལ། འོ་དེ་གསལ་པོ་གསལ་རྐྱང་ཅིག་ཞུ་ཡ་ཡིན། ཨ་ནི་ད་འདི་ནང་ལ་བདུན་ཕྲག་རྗེས་མ་གི་གཟའ་ཉི་མ་ལ་ཡོང་རྒྱུ་ཅིག་ཕལ་ཆེར་ཡོང་རྒྱུ་བརྙན་ཐུང་ཞིག་བཟོ་ལ་ཁྱེད་རྣམ་པ་མདུན་ལ་ཅིག་བཅར། ད་ག་འདྲ་ག་འདྲ་ཆགས་ཡོད་མེད་དེ་ངས་བདུན་ཕྲག་རྗེས་མ་གི་གཟའ་ཉི་མའི་དགོང་དག་དེ་ལ་ཁྱེད་རྣམ་པ་ལ་ཕར་ཞུ་རྒྱུ་ཡོད་ལི་ཞིག་འོང་ཟེར་ལ་དེ་གསལ་པོ་གསལ་རྐྱང་ཅིག་ཞུ་ཡ་ཡིན། ཨ་ནི་ད་ད་ལྟ་དངོས་གནས་དྲང་སོ་གི་ད་ང་རང་གི་བསམ་ཚུལ་དང་འདི་ང་རང་གི་བསམ་ཚུལ་དུ་ག་རེ་ཞུ་གི་ཡོད་ཟེར་ན། ད་ད་རེས་འདི་གི་བདུན་ཕྲག་རྗེས་མ་གི་གཟའ་སྤེན་པ་ཉི་མ་གཉིས་ཀྱི་ད་ཅི་ཚང་མ་གི་མ་ཐོས་པ་མ་གོ་བ་མེད་མི་ཞིག་ལ་ཅི་ཚང་མ་བཅར་ལས་ཅི་ད་ཅི་ང་ཚོ་བྱེད་ཀྱི་མེད་པ་བྱེད། ད་ཅི་སྒྲུབ་ཀྱི་མེད་པ་ཅི་སྒྲུབ་ལས་ད་འདི་མ་གཏོགས་བྱེད་ཡ་མི་འདུག་བསམ་ཡ་གི་ད་རྣམ་པ་ཞིག་གཏོད་ཐུབ་པ་ཡིན་ན། ཨ་ནི་ཅི་ཌོ་ལར་འབུམ་གཅིག་འོག་ལ་འདྲ་པོ་ཅིག་ད་ཅི་བུ་ལོན་འདྲ་པོ་ཞིག་ཐུག་གི་ན། ད་ང་རང་སྒེར་ག་རེ་ཅིག་ག་ལ་གོར་གོ་ད་ཆག་གི་འདྲ་པོ་ཞིག་ཡོད་ཟེར་ཞུ་བ་ཡིན་ན། ད་ཚོགས་པ་ལས་དངུལ་གཡར་ལས་ཨ་ནི་ལོ་གཅིག་གི་རག་གི་ཡོད། 10་གི་རག་གི་ཡོད། སོ་སོ་གི་དངོས་གནས་དཀའ་ངལ་འཕྲད་ཡི་སྐབས་དུ་ད་དངུལ་དེ་ཚུར་དགོས་ཀྱི་ཡོད་རེད། ད་རག་གི་ཡོད་མེད་ཧ་གོ་གི་ཡོད་མ་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཅིག་གི་དཀའ་ངལ་དེ་ད་ཚང་མས་ཧ་གོ་གི་ཡོད་རེད་ཞུ་དུས། ད་འབུམ་གཅིག་གི་འོག་ལ་འདྲ་པོ་ཅིག་དཀའ་ངལ་ཞིག་འཕྲད་སོང་པ་ཡིན་ན། ཚང་མ་ཡོངས་སུ་རྫོགས་པ་དེ་འདི་ཡོང་ལ་ཅིག་ལྔ་སྤྲད་མཁན་ལྔ། 10་སྤྲད་མཁན་གྱི་10་སྤྲད་ནས་ཨ་ནི་ཅིག་ང་ཚོ་དཀའ་ངལ་ཆུང་ཆུང་ཅིག་གི་ལྷག་ན་ཨ་ནི་ང་རང་སྒེར་གྱི་ ཨ་ནི་ད་ཅི་ཟེར་དགོས་རེད། ངོ་ཤེས་པ་བོད་པ་ནང་ཚང་ཅིག་ཏོག་ཙམ་དཔལ་འབྱོར་ཡོད་མཁན་དེ་ཚོ་ལ་སྒེར་གྱི་ཐོག་ལ་འབྲེལ་བ་བྱས་ནས་ཨ་ནི་100000་འོག་ལ་འདྲ་པོ་ཞིག་འགྲོ་བ་ཡིན་ན་ཨ་ནི་ག་ལབ་དགོས་རེད། བུ་ལོན་དེ་སྒེར་གྱི་ཐོག་ལ་བྱས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ཁས་ལེན་དམ་བཅའ་འགན་འཁུར་མ་དགོས་པའི་ཐོག་ནས་ང་སྒེར་གྱི་འགན་འཁུར་ན་ཡང་ང་གི་100%་འགན་འཁུར་གི་ཡིན། ད་འགན་འཁུར་ཡ་དེ་རྒྱུ་མཚན་འདྲ་པོ་དེ་ག་རེ་ཟེར་ན་ཡང་སོ་སོ་དཀའ་ངལ་གྱི་འཕྲད་ཡོང་དུས་ཡང་པེ་ཤག་དེ་ཚུར་རག་དགོས་ཀྱི་ཡོད་ར་ཞིག་འདུག་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་གནས་སྐབས་ལས་ཕར་སྤྲད་མ་ཐུབ་པ་ཡིན་ན། ད་ངས་འགན་འཁུར་ཡ་དེ་ག་རེ་འཁུར་གི་ཡོད་ཟེར་ན། ཁྱོད་རང་པེ་ཤག་དེ་ཕར་དགོས་ཀྱི་ཉི་མ་ཞིག་དཀའ་ངལ་འཕྲད་ཡ་ཉི་མ་ཞིག་བཙལ་ཡོང་ན་ཨ་ནི་ང་སྒེར་གྱི་ཨ་ནི་ཚོགས་པའི་གི་ཚབ་བྱས་ནས་ཨ་ནི་ང་གི་ཕར་ཁྱེད་ལག་པ་ནང་ལ་སྤྲད་ཐུབ་ཡ་གི་ང་གི་100%་ང་རང་གི་ཁས་ལེན་དམ་བཅའ་ད་དེ་རིང་ཅིག་མི་མང་མདུན་ལ་ཕར་དེ་ནས་ཅིག་ང་རང་འགན་འཁུར་གི་ཡིན་ཟེར་ཡ་གི་ཨ་ནི་100%་ལས་ག་ལ་གི་གདེང་ཚོད་ཆེན་པོ་ཐོག་ནས་དེ་ཁྱེད་རྣམ་པར་མར་ཞུ་འདོད་བྱུང་སོང་། ད་དེ་བདུན་ཕྲག་རྗེས་མའི་གི་ད་ཅིག་ལས་ཀ་འདྲ་པོ་ཞིག་རེད་འདུག་སྟེ། ད་ཡིན་ན་ཡང་ང་ཚོ་ད་དུས་ཚོད་དེ་ཉུང་ཉུང་ཅིག་མ་གཏོགས་མེད་ཡོང་དུས་ཨ་ནི་ང་ཚོ་གི་ད་ཅིག་གོམ་པ་དང་པོ་གཉིས་པ་གསུམ་པ་ཞིག་ཅིག་སྒྲིག་དགོས་ཀྱི་འདུག་བ། ད་ང་རང་གི་ད་སྒྲིག་སྟངས་འདྲ་པོ་དེ་དེ་འདྲ་ཡིན། དེ་ཡིན་ན་ཡང་ད་དངོས་གནས་ད་ང་རང་གི་འདི་གི་ས་ཁོངས་ཚོགས་ཆུང་བོད་རིགས་སྤྱི་མཐུན་ཚོགས་པ་ད་ཅིག་མི་མང་ཁྱེད་རྣམ་པ་ཚང་མ་གི་སྐུ་ཚབ་ཞིག་ལ་འདི་རིགས་མར་ཞུ་གི་ཡོད་རེད་ཞུ་དུས་ཨ་ནི་མི་མང་ཚང་མ་གི་ཡག་ཅིག་སོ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 ་ཅིག་འགན་ཁུར་ནས་ཅིག་ཡང་ན་གཟའ་སྤེན་པ་ཉི་མ་ལས་ཕྱག་ལས་བཅར་མ་ཐུབ་ན་འགྲིག་གི་འདུག་ངའི་ཁ་པར་ཨང་རོགས་ནས་ཁྱེད་རྣམ་པ་ཧ་གོ་གི་ཡོད་རེད། ས་གནས་ཚོགས་གཙོ་གི་ཁ་པར་ཨང་རོགས་ནས་ཁྱེད་རྣམ་པ་ཧ་གོ་གི་ཡོད་རེད། ཨ་ནི་ས་ཁོངས་ཚོགས་ཆུང་གི་ད་ཚོགས་མི་རྣམ་པ་ཚང་མ་གི་ད་ཧ་མ་གོ་ན་ཡང་ཁོ་རང་ད་ཅིག་ཀོ་ལོ་ར་རུ་མི་པ་ར་ཁོང་མ་གཏོགས་ཡོད་མ་རེད་ཞུ་དུས་ཚང་མས་གཅིག་གཅིག་ནས་གཅིག་གི་རོགས་ད་འཐེན་གི་རེད་ཞུ་དུས་ཨ་ནི་ཁྱེད་རྣམ་པ་གི་པེ་ཤག་གཡར་ཡ་རེད། 3600་གི་ཞལ་འདེབས་རྒྱག་ཡ་རེད། ཨ་ནི་དེ་ལས་མ་ཡིན་པའི་གི་ཞལ་འདེབས་རྒྱག་ཡ་རེད། ཨ་ནི་སོ་སོ་གི་སིཌ་མ་ནི་དེ་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་མ་གཏོགས་ཨ་ནི་རྗེས་མ་ཡང་འདི་གི་སྤྲད་སོང་འདི་གི་སྤྲད་མ་སོང་ཟེར་ལ་ཚོགས་པ་ཨི་མེལ་ནང་ལ་རེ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 ་ཅིག་གཏོང་འོང་དུས་ཡང་ཅིག་སོ་སོ་གི་ཅིག་ཡང་ལྕགས་སྲིན་མོ་འདྲ་ཅིག་ཁོང་ཁྲོ་སློང་མོ་འདྲ་བོ་ཞིག་དེ་འདྲ་ཡང་ཆགས་མི་སྲིད་པ་མ་རེད་ཞུ་དུས་ཨ་ནི་ད་ལྟ་ནས་སོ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 ་ཕར་འགན་འཁུར། སོ་སོ་གི་ཐུབ་ཡ་དེ་གནང་བཞག་པ་ཡིན་ན་ཨ་ནི་གཞུག་མ་ཅིག་འགྲོ་ན་འགྲོ་བདེ་མོ་འདུག་ན་འདུག་བདེ་པོ་ཅིག་གི་བླ་མ་ཕེབས་ས་རེད། ཨ་ནི་ཚེས་བཟང་དུས་བཟང་གི་ཨ་ནི་མི་མང་འཛོམས་ས་ལས་རེད། ཅིག་སོ་སོ་གི་ལས་འགན་དེ་ཏག་ཏག་སྒྲུབ་བཞག་ཡོད་ར་ཅིག་ལྕགས་སྲིན་མོ་འདྲ་ཅིག་ངོ་ཚ་པོ་འདྲ་ཅིག་ཁོང་ཁྲོ་ལངས་པོ་འདྲ་ཅིག་རྩ་ནས་འགྲོ་དགོས་ཀྱི་ཡོད་མ་རེད་ཞུ་དུས་ཨ་ནི་ད་ལྟ་སྐབས་སུ་བབ་པ་ངས་ནས་སོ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 ་ལས་འགན་སྒྲུབ་དགོས་ཡ་དེ་ད་གལ་ཆེན་པོ་འདྲ་པོ་ཆགས་ཀྱི་འདུག་ཟེར་ལབ་འོ་དེ། ས་ཁྱད་ཀྱི་ཚུལ་དུ་ཅི་ཡིན་ཞུ་དུས་དེ་ནས་སྤྱིར་བཏང་གི་ད་3600་དེ་གནང་ན་དེ་ལས་ཁེ་བཟང་ཁ་ཤས་ཤིག་དེ་འདྲ་ཞིག་ཕ་ཅི་དེ་ཅི་ཟེར་གི་རེད། ད་དེ་ལས་3600་དེ་ཞལ་འདེབས་རྒྱག་ན་ད་ལོ་གསུམ་ལས་མིན་པ་ཞིག་སྤྲད་མི་དགོས་ཡ་དོ། ད་དེ་ས་ཁྱད་འདྲ་པོ་ཞིག་དེ་གི་སྒྲིག་འདྲ་པོ་ཞིག་བཞག་ཡོད་རེད་ཞུ་དེ་མི་མང་པོ་ཅིག་དྲིས་འདུག་གི་འདུག་ཞུ་དུས། ཚོགས་པ་གི་ཝེབ་སའིཊ་ནང་འགྲོ་ན་དེ་ཚང་མ་དེ་འདྲ་ཞིག་ལས་འོ་གསལ་པོ་གསལ་རྐྱང་ཞིག་ལ་འོ་རྒྱག་དགོས་འདུག་ཟེར་ལ་དེ་འོ་ས་ཁྱད་ཀྱི་ཚུལ་དུ་ཅིག་ཞུ་ཡ་ཡིན། དེ་ནས་དེ་མ་ཡིན་པའི་གི་ད་གཟའ་སྤེན་པ་ཉི་མ་ལ་སྒུག་མ་སྒུག་བསྡད་པ་ཞིག་ལ་ནི་ང་ཚོ་གི་ཚོགས་པ་རེད། རྒྱུན་ལས་རེད། ང་རང་སྒེར་རེད། ཁྱེད་རྣམ་པ་གི་པེ་ཤག་ཞལ་འདེབས་རྒྱག་མཁན་ཡོད་ན་ཨ་ནི་ཁ་པར་གཏོང་ཤོག་དོ། ད་ང་རང་འདྲ་པོ་བྱས་ན། འདི་གི་བདུན་ཕྲག་འདི་ཉི་མ་བདུན་ནང་ལས་ཞོགས་ཀས་ཉིན་གུང་དགོང་དག་ག་པར་ཤོག་ལབ་ན་ཨ་ནི་སོ་སོ་ཁྱེད་རྣམ་པ་ཚ་ལས་མར་བཅར་ཐུབ་པ་ཞིག་ཡིན་ཟེར་ལས་འོ་དེ་ང་རང་གི་ད་ཁས་ལེན་འདྲ་པོ་དེ་ཡིན་ཞུ་དུས་དེ་ནས་ད་ཡང་ཅི་མང་པོ་བཤད་ན་དེ་གི་ཅི་ཟེར་གི་ཉེར་ཉེར་མང་པོ་ཆགས་འགྲོ་གི་འདུག་ཞུ་དུས་ང་རང་གི་དེ་ཚད་བཞག་གི་ཡིན་ཞུ་དུས་དེ་ནས་རྣམ་པ་ཚོ་དྲི་བ་ཡོད་ན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རེད། ཨ་ནི་ང་རང་སྒེར་རེད། ས་ཁོངས་ཚོགས་ཆུང་ཚོགས་མི་རྣམ་པ་ཨ་ནི་དེ་འདྲ་ཞིག་ལ་ཁ་པར་བརྒྱབ་སྐད་ཆ་དྲིས་དེ་འདྲ་གནང་རོགས་གྱིས་ཟེར་ལ་འོ་ད་སྙིང་ཐག་པ་ནས་འབོད་སྐུལ་ཞིག་ཞུ་ཡ་དེ་ཡིན། ཨ་ནི་བདུན་ཕྲག་རྗེས་མ་ལས་ཨ་ནི་བཀྲ་ཤིས་ལོ་ལེགས་ཐོག་ལས་ཨ་ནི་ཁྱེད་རྣམ་པ་མཇལ་ཡོང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་།